ད་ཚོགས་ཆོས་16་མའི་ནང་ལོགས་ནས་ཨ་ནི་ད་ཆོས་གསུམ་པ་དེ་སྙིང་རྗེ་ཆེན་པོ་དེ་གལ་ཆེ་བ་ཡིན་པ་གསུངས་ཡིན་པ་རེད། ད་དེའི་སྐོར་ལ་ཡང་འབྲེལ་ནས་བཀའ་མོལ་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་ཐེག་པ་ཆེན་པོའི་གི་གཞུང་ལུགས་འདི་ཚོའི་ནང་ལོགས་ནས་སྙིང་རྗེ་ཆེན་པོ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གསུངས་ཡོད་རེད། ཡིན་ན་ཡང་ད་ཅིག་སྙིང་རྗེ་ཆེན་པོ་དེ་རྒྱུད་ལ་སྐྱེ་ཡག་ལས་སླ་པོ་ཅིག་མེད་པ་བྱས། རྒྱུད་ལ་སྐྱེ་ཡག་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་སྤྱིར་བཏང་ད་ང་རང་ཚོའི་གསུང་རབ་ཀྱི་ནང་ལོགས་ལ་ཡང་ཅིག་སྙིང་རྗེ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་པ་ཅིག་ལ་ཡང་སྙིང་རྗེ་ཟེར་གྱི་ཡོད་པ་དེ་ཨ་ནི་ང་རང་ཚོ་མང་ཆེ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ད་དེ་རིང་ང་ཚོའི་གི་ཅིག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཅིག་གི་ཐོག་ནས་ཨ་ནི་སྙིང་རྗེའི་སྐོར་ལ་ཡང་འགྲེལ་བཤད་ཅིག་བརྒྱབ་པ་ཡིན་མིན་ན་ཏོག་ཙམ་ཕན་ཐོགས་ཡོང་གི་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་ཚོའི་གི་དང་པོ་ངས་ལ་ཡང་ཚོར་བ་མི་འདྲ་བ་ཚོར་སྣང་མི་འདྲ་བ་གསུམ་གྱི་ཐོག་ནས་ཅིག་ཞུ་ན་བསམ་དྲན་སོང་། ཚོར་སྣང་མི་འདྲ་བ་གསུམ་ལ་ཡང་བའི་ཞིབ་བསྡུར་བྱས་བྱས་ཨ་ནི་ང་ཚོའི་གི་ཅིག་སྙིང་རྗེ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་དེ་ཅིག་ཁ་ཕྱོགས་དང་ལྟ་སྟངས་མི་འདྲ་བ་ཅིག་གི་ཐོག་ནས་གོ་བ་ལེན་པ་ཡིན་ན་ཡང་ཏོག་ཙམ་ཕན་གྱི་མེད་འགྲོ་བསམ་པ་འདྲ་པོ་ཅིག་དྲན་སོང་། ཚོར་བ་གསུམ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་རང་གཅེས་འཛིན་འམ་ད་ཅིག་སྒེར་སེམས། རང་སོ་སོ་སྒེར་གྱི་ཁེ་ཕན་གཅིག་པོ་ལ་བསམ་བཏང་ཡག་ཅིག་ཡོད་རེད་པ། དེའི་གི་ཚོར་བ་དང་། ཨ་ནི་གྲོགས་མེད་ཁེར་རྐྱང་གི་ཚོར་བ་ཅིག་དང་། ད་ག་ནང་བཞིན་ཤ་ཚ་དང་བསམ་ཤེས་བྱེད་ཡག་གི་ཚོར་སྣང་རུ་ཅིག་ཡོད་རེད་པ། བསམ་བློ་རུ་ཅིག་ཡོད་རེད་པ། འོ་དེ་ཚོ་གསུམ་པོ་དེ་ད་ཚོར་བ་གསུམ་ཟེར་ཡག་དེ་གསུམ་པོ་དེ་རེད། ད་དེ་གསུམ་པོ་དེ་ང་རང་ཚོ་དེང་སང་གི་མི་ཚོའི་གི་འཚོ་བའི་ནང་ལོགས་ལ་ཡ་ཁོ་རང་དེ་ཚོར་བ་དེ་གསུམ་པོ་དེ་ཅིག་སྐྱེ་ལས་སླ་ཤོས་རུ་ཅིག་དང་རྒྱུན་དུ་མཐོང་ཡག་ཡོད་པའི་གི་གནས་སྟངས་རུ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་ནམ་རྒྱུན་དོ་སྣང་དེ་ག་ཚོད་བྱེད་ཀྱི་ཡོད་མ་རེད་མ་གཏོགས་གཞན་ཅིག་ཚོར་བ་གསུམ་པོ་དེ་དང་སྙིང་རྗེའི་བར་དུ་ལ་ཡང་འབྲེལ་བ་ཟབ་མོ་ཡོད་བསྡད་པ་ཅིག་ལྷག་པར་དུ་ཅིག་སྙིང་རྗེ་ཅིག་སྐྱེ་ཡག་དང་ཨ་ནི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གཤམ་ལ་ཡང་ཚོར་བ་དེ་གསུམ་གྱི་སྐོར་ཏོག་ཙམ་ཞུས་པ་ཡིན་ན་བསམ་དྲན།